བོད་ཀྱི་བརྙན་འཕྲིན་གྱི་གཞོན་སྐྱེས་དང་རིག་རྩལ་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། བསམ་གྲུབ་སྒྲོལ་མ་ལགས་ནི་ཕྱི་ལོ་2015ལོར་མ་སུ་རི་བོད་ཁྱིམ་ནས་སློབ་སྦྱོང་མཐར་སོན་རྗེས། རང་ཉིད་ཀྱི་རྒན་དམ་པ་བློ་བཟང་དོན་ལྡན་ལགས་ཀྱི་མདུན་ནས་དབུགས་སྦྱོང་སྦྱངས་གནང་བ་དང་། དེ་ནས་མང་ཚོགས་སྟོང་ཕྲག་མང་པོར་དངོས་ཤུགས་སམ་དྲ་རྒྱའི་བརྒྱུད་སློབ་ཁྲིད་གནང་མྱོང་ཀྱང་འདུག་ཁོ་མོས་དུས་རྒྱུན་ནས་གཞས་བཟང་པོ་ཞེ་དྲག་མེད་ཙང་། སོ་སོའི་མི་ཚེའི་མྱོང་བ་ཁག་དྲན་ཐོར་བཀོད་དེ། ཕྱི་ལོ་2016ལོར་དྲན་ཐོ་དེ་དག་ཕྱོགས་བསྡོམས་ཀྱིས་དེབ་པར་སྐྲུན་གནང་འདུག་ད་ལྟའི་ཆར་ཁོ་མོ་ཨོ་སི་ཀྲི་ལི་ཡའི་སྨན་ཞབས་པའི་ཕྱག་ལས་གནང་བཞིན་པ་ཀྱང་རེད་འདུག་དེ་རིང་གི་ལས་རིམ་བརྒྱུད་བསམ་གྲུབ་སྒྲོལ་མ་ལགས་ནས་དབུགས་སྦྱོང་གི་ཐོག་ལ་མང་ཙམ་ཤེས་ཐབས་བྱེད་ཀྱི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ང་བསམ་གྲུབ་སྒྲོལ་མ་ཡིན། ད་ཐོག་མར་ངེད་ཀྱི་ཡོ་གའི་སྐོར་སྦྱོང་བརྡར་བྱེད་སྟངས་དང་ད་སུའི་འགྲམ་ནས་སྦྱངས་ཡིན་མིན་དེ་ཞུས་པ་ཡིན་ན། ང་2015མ་སུ་རི་བོད་ཁྱིམ་སློབ་གྲྭ་ཐོན་རྗེས་ཨ་ནི་ཡོ་ག་སྐོར་སྦྱང་ཡ་དེ་འགོ་ཚུགས་པ་རེད། ད་ངེད་ཀྱི་དགེ་རྒན་དེ་ཚེ་འདས་ཀྱི་བློ་བཟང་དོན་ལྡན་ལགས་ཆགས་བསྡད་ཡོད། ད་ཁོང་འདྲ་ཞུ་བ་ཆ་བཞག་ན་མི་མང་པོ་ཅིག་ལ་ད་ཕན་ཐོགས་ཡོད་རེད། བོད་པའི་མི་མང་གཅིག་པུ་མ་ཡིན་པ་ཕྱིའི་རྒྱལ་ཁབ་ཀྱི་མི་མང་པོ་ཅིག་ལ་ཕན་ཐོགས་ཐོབ་ཡོད་རེད། ད་ཁོང་གི་དྲུང་དུ་སྦྱངས་བྱས་ཁོང་གི་ཀུན་སློང་འཁྱེར་སྟངས་དང་བསླབ་སྟངས་དང་གཅིག་དེ་གི་ཕན་ཡོན་དེ་དངོས་གནས་ཁོ་རང་དཔེ་ཡག་པོ་འཇུ་ཐུབ། འཇུ་ཐུབ་པའི་རྗེས་ལ་ཨ་ནི་མུ་མཐུད་ནས་སྦྱང་ཡ་གི་ད་འདོད་པ་འདྲ་བོ་དང་མ་སོང་ན་དཔེ་ཤུགས་ཆེན་པོ་ཞིག་སླེབས་བྱས། ཨ་ནི་དེ་རིམ་པས་ང་སྦྱང་ཡ་འགོ་ཚུགས། དེ་ནས་མར་མི་མང་ལ་བསླབ་ཡ་འགོ་ཚུགས་ཡ་དེ་འདུག་སེ་འགོ་ཚུགས་རེད། དེ་ནས་2017ལོ་ལ་ཨ་ནི་Certified Yoga Instructor ཅིག་བྱེད་ཐུབ་རེད། ཡོ་ག་སློབ་གྲྭ་ལ་ཕྱིན། དེ་ནས་རིམ་པས་ལག་ཁྱེར་དང་ཆ་ཚང་རག་པ་དེ་ད་རག་ཡ་གི་དུས་ཚོད་དེ་2017འདྲ་བོ་ཆགས་བསྡད་ཡོད་རེད། ད་སྤྱིར་བཏང་བྱས་ནས་ཞུ་བ་ཡིན་ན་ཡོ་གའི་གི་ཕན་ཡོན་དེ་དཔེ་རྒྱ་ཆེན་པོ་འདྲ་ཞིག་ཆགས་བསྡད་རེད། ཡིན་ནའི་ད་ཕྱོགས་བསྡུས་བྱས་ནས་བཤད་ན་འདི་ག་རེ་རེད་ཞུ་བ་ཡིན་ན། ནང་གི་སེམས་དང་ཕྱིའི་གཟུགས་གཉིས་ཆ་ལ་ཕན་ཐོགས་ཐུབ་ཡས་ཀྱི་རིན་མེད་ཀྱི་སོ་སོས་བྱེད་ཐུབ་ཡ་དཔེ་གལ་ཆེན་པོ་ཅིག་ཆགས་བསྡད་རེད། གང་ཡིན་ཟེར་ན་ད་འཕྲོད་བསྟེན་འདི་གཙོ་བོ་བརྩི་བ་ཡིན་ན་སོ་སོས་རིམ་པས་བཞིན་ལས་ཀ་ག་རེ་བྱེད་ཡ་འདོད་པ་ཡོད་པ་ཡིན་ན་དེ་ད་བྱེད་ཡས་ཀྱི་ག་ལབ་དགོས་རེད། ད་གོ་སྐབས་དང་མ་སོང་ན་ད་དེ་ཡོད་པ་འདྲ་བོ་ཞིག་ར། བྱས་ཙང་ད་འདི་དངོས་གནས་ཁོ་རང་སོ་སོ་རྒྱུན་ལྡན་ནས་སྦྱོང་བརྡར་བྱེད་ཐུབ་ཐུབ་པ་ཡིན་ན། སྦྱོང་བརྡར་མ་བྱེད་བར་དུ་འདི་གི་ཕན་ཡོན་དེ་ཧ་གོ་གི་མ་རེད། སོ་སོ་གིས་སྦྱོང་བརྡར་བྱེད་འདི་གི་ཚོར་བ་དེ་མྱོང་པའི་རྗེས་ལ་ཨ་ནི་ཧ་གོ་ར། ཧ་གོ་དུས་འདི་གི་རིན་ཐང་དེ་ཧ་གོ་བྱས་མུ་མཐུད་ནས་རྩེ་ཡས་ཀྱི་འདོད་པ་དེ་ཤུགས་ཆེན་པོ་སླེབས། ད་དེང་སང་དུས་ཚོད་རུ་ཆ་བཞག་ན་དེ་རྒྱ་གར་གཅིག་པུ་མ་ཡིན་པ་བྱས་ཕྱི་རྒྱལ་ཁབ་མང་པོ་ཅིག་ལ་ད་འཛམ་གླིང་ཡོངས་ལ་COVID-19གི་ད་ནད་གཞི་དེ་ཤུགས་ཆེན་པོ་ཅིག་ཁྱབ་བསྡད་ཡོད་རེད། ད་དེ་ཁྱབ་བསྡད་དུས་ཚང་མ་སྒོ་བརྒྱབ་བཞག་ཡོད་རེད། སྒོ་བརྒྱབ་བཞག་ཡོད་དུས་སོ་སོ་ནང་ལ་བསྡད་ཡ་མ་གཏོགས་གལ་ཆེ་ཡོད་མ་རེད། ད་ནང་ལ་བསྡད་པའི་སྐབས་སུ་དངངས་སྐྲག་སྐྱེ་ཡ་དང་ཅིག་མ་སྐྱིད་པ་ཆགས་ཡ་དང་ནང་མི་མཉམ་དུ་འཁྲུག་ཡ་དང་དེ་འདྲ་གཅིག་པུ་མ་ཡིན་པ་བྱས་ཞར་དང་ཞོར་ལ་སྐར་མ་10་15སོ་སོའི་འཕྲོད་བསྟེན་གྱི་ཐོག་ལ་དོ་སྣང་བྱས་བྱས་སོ་སོ་སྦྱོང་བརྡར་བྱས་པ་ཡིན་ན་བྱེད་ཡ་མང་པོ་ཞིག་ཡོད་རེད། དཔེར་ན་ད་ལྟ་ཡོ་ག་རང་ནང་ནས་བཤད་པ་ཆ་བཞག་ན་ཁྱོད་རང་ཚོ་གི་རླུང་སྦྱོང་། རླུང་སྦྱོང་དེ་ཚོ་རྩེ་ཐུབ་པ་ན་དཔེ་ཡག་པོ་རེད། གང་ཡིན་ཟེར་ན་འདི་གི་ནང་གི་ད་སོ་སོ་གཟུགས་པོའི་ནང་ལ་ཕན་ཐོགས་ཀྱི་ཡོད་རེད། Immune system དེ་ཚོ་ཡར་རྒྱས་གཏང་གི་ཡོད་རེད། Immune system ཡར་རྒྱས་འགྲོ་དུས་རང་བཞིན་གྱི་ཕྱི་ཡི་དངོས་པོ་དཔེར་ན་bacteria, virus ཨ་ནི་foreign particles ག་འདྲ་འདྲ་ཅིག་ཡིན་པ་ཆ་བཞག་ན་དེ་ཚོ་ཚང་མ་ལ་ཕར་བཀག་ཐུབ་ཡས་ཀྱི་ནུས་པ་ཤུགས་ཆེན་པོ་ཅིག་སླེབས་རེད། ཨ་ནི་ཞར་དང་ཞོར་ལ་Surya Namaskar ད་ཡོ་ག་ནང་ལྟ་བ་ཡིན་ན་ཅིག་ལུས་སྦྱོང་དཔེ་མང་པོ་ལུས་སྦྱོང་མང་པོ་དེ་ཆ་ཚང་བྱེད་མ་ཐུབ་པ་ཡིན་ན། ཁྱོད་རང་ཚོས་ཀྱིས་ད་Surya Namaskar འདྲ་ཆ་བཞག་ན་ཁོ་རང་ཚོ་ལ་རིམ་པ་12མ་གཏོགས་ཡོད་མ་རེད། རིམ་པ་12དེ་ཉི་མ་གཅིག་ལ་ཉུང་མཐའ་ལ་རྐང་གཉིས་གསུམ་འདུག་སེ་རིམ་པས་རིམ་པས་ཉི་མ་རེ་རེ་ལ་ཡར་འཕར་བ་ཡིན་ན་དེ་གི་དངོས་གནས་གཟུགས་པོ་ཕྱི་ལ་ཡར་རྒྱས་འགྲོ་གི་རེད། ནང་གི་སེམས་པ་ཡི་སྐྱིད་པོ་ཆགས་རེད། དེ་གི་ཕན་ཡོན་དཔེ་རྒྱ་ཆེན་པོ་ཡོད་རེད། བྱས་ཙང་Surya Namaskar དང་Pranayam ལབ་ཡ་དེ་རྩེ་ཐུབ་པ་ཡིན་ན་དངོས་གནས་རེད། དེ་གི་ཕན་ཐོགས་དཔེ་ཆེན་པོ་ཡོང་གི་རེད། གལ་སྲིད་ན་ཚ་ཡོད་མཁན་རིགས་ཡིན་པ་ཆ་བཞག་ན་ད་ཁྱོད་རང་ཚོ་རྒྱུན་ལྡན་དབུགས་བཏང་ལེན་བྱེད་སྟངས་ཞོར་ལ་Pranayam དེ་ཚོ་རྩེ་བ་ན་དེ་གི་གློ་བ་གི་ལས་ཀ་བྱེད་ཀྱི་ནུས་པ་དེ་ཡར་རྒྱས་འགྲོ་གི་རེད། ད་ན་ཚ་མེད་མཁན་ཞིག་ཡིན་པ་ཡིན་ན་ཡག་ཤོས་རེད། ཨ་ནི་ཞར་དང་ཞོར་ལ་དེ་སྦྱོང་བརྡར་བྱས་པ་ཡིན་ན་སྔོན་འགོག་ལ་ཕན་ཐོགས་ཡ་གི་དཔེ་ད་གལ་ཆེན་པོ་འདྲ་ཅིག་ཆགས་བསྡད་ཀྱི་རེད་ཞེས་ཞུ་ཡིན། ད་ཡང་མི་མང་པོ་ཅིག་གིས་བསམ་བློ་འཁྱེར་ཕྱོགས་འདྲ་ཞོར་ལ་ད་དེ་ག་རེ་རེད་ཞུ་བ་ཡིན་ན། ལུས་སྦྱོང་དང་དབུགས་སྦྱོང་དེ་ཚོ་རྩེ་བའི་སྐབས་སུ་གཙོ་བོ་ལུས་རྩལ་གཅིག་པུ་མ་ཡིན་པ་བྱས་ཟས་དང་སྤྱོད་ལམ། ཨ་ནི་སོ་སོ་ཁ་ལོར་ད་ཀུན་སློང་འཁྱེར་སྟངས་དེ་ཚོ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད་ཅེས་ཞུ་ཡིན། ད་ ད་འདི་ནང་ནས་མི་ཁ་ཤས་ཅིག་ག་རེ་ལབ་ཡོད་ཞུ་བ་ཡིན་ན། ཡོ་ག་རྩེ་བྱས་གྲུབ་འབྲས་ལམ་སང་ཐོན་གྱི་མི་འདུག་ཡང་ན་ཡོ་ག་རྩེ་དེ་ནི་མཚམས་བཞག་པ་ནས་རྒྱགས་པ་ལམ་སང་ཆགས་ཀྱི་འདུག་ལབ་ཤོག་ད་འདི་དངོས་གནས་རེད། མི་མང་པོ་ཅིག་གིས་ད་ག་ལབ་དགོས་རེད། ད་གོ་ནོར་ཐེབས་ལབ་དགོས་རེད། ཡང་ན་སོ་སོའི་ཉམས་མྱོང་མེད་ནས་བྱས་རེད་ལབ་དགོས་རེད། ད་དེ་འདྲ་ཆགས་དེ་དཔེར་ན་ཁྱོད་རང་ཚོ་ཡོ་ག་ལས་དེ་ཉི་མ་གཅིག་གཉིས་རྩེ་ནས་གྲུབ་འབྲས་ཐོན་ཡ་དེ་འདྲ་ཁྱད་མ་རེད། མུ་མཐུད་ནས་རྩེ། མུ་མཐུད་ནས་རྩེ་བ་ན་རིམ་པས་དེ་གི་ཕན་ཡོན་དེ་རྒྱུན་རིང་ང་ཆེ། དེ་གི་ནུས་པ་དེ་རིམ་པས་ཐོན་ལེ་ཡིན་མ་གཏོགས་ལམ་སང་ཕན་ཐོགས་ཐོན་ཡ་ཅིག་དང་ལམ་སང་གྲུབ་འབྲས་ཐོན་ཡ་ཅིག་རྩ་བ་ནས་ཡོང་གི་མ་རེད་ལ། ག་འདྲ་རོ་ཕྱིན་པ་ཡིན་ན་ཡིན། ད་ཕུགས་རྒྱང་རིང་པོ་ཆེ་བ་ཡིན་ན་དེ་གི་གྲུབ་འབྲས་ཡག་ག་ཐོན་གི་ད་དེ་འདྲ་རོ་ཅིག་རེད། ཨ་ནི་ད་གཉིས་པ་དེ་ལ། རྩེ་བྱས་ལུས་སྦྱོང་དང་དབུགས་སྦྱོང་ག་འདྲ་འགྲོ་བཞིན་པ་ཡིན་ན་རྒྱུན་རིང་པོ་རྩེ་བྱས་མཚམས་བཞག་ན་རྒྱགས་པ་ཆགས་ཀྱི་འདུག་ལབ་ཡ་དེ་ག་རེ་ཆགས་བསྡད་ཡོད་ལབ་ན། ང་ཚོའི་བོད་པའི་སྨན་ནང་བཤད་སྲོལ་ཡོད་རེད། ཁོག་ནད་ཀུན་གྱི་རྩ་བ་དེ་ཟས་མ་ཞུ་བ་རེད་ལབ། ད་ཞལ་ལག་ཡག་པོ་མ་ཞུ་བ་ཡིན་ན་རང་བཞིན་གྱི་གཟུགས་པོ་ནང་ན་ཚ་ཤོར་ར་དེ་རིམ་པས་ཡག་ད་ཕར་ལིར། ད་དཔེར་ན་ཁྱོད་ལུས་སྦྱོང་དང་དབུགས་སྦྱོང་དེ་ཚོ་རྩེ་ཡོད་སྐབས་སུ་ཞལ་ལག་མཆོད་སྟངས་ཤོར་ར། དེ་གཅིག་པ་གཅིག་རྐྱང་ལུས་རྩལ་རྩེ་མཚམས་བཞག་པའི་རྗེས་ལ་ཞལ་ལག་ད་ག་རང་མཆོད་པ་ཡིན་ན་ཁྱོད་རང་ཁག་པོ་ཆགས་འགྲོ་གི་རེད། གང་ཡིན་ཟེར་ན་ལུས་སྦྱོང་དང་དབུགས་སྦྱོང་རྩེ་བའི་སྐབས་སུ་ང་ཚོ་ཕོ་བ་གི་ནུས་པ་དེ་ཡར་རྒྱས་འགྲོ་གི་རེད། ཕོ་བ་གི་ནུས་པ་དེ་ཡར་སོས་སླེབས་དུས་ཞལ་ལག་ཞུ་རས་ཀྱི་ནུས་པ་དེ་ད་མགྱོགས་ག་ཆགས་ཀྱི་རེད། ཡག་ག་ཆགས་ཀྱི་རེད། ད་དུས་ཚོད་ཅིག་ལ་ཁྱོད་ཡོ་ག་རྩེ་ཡ་མཚམས་བཞག་རེད། ཡོ་ག་ན་འདྲ་ལུས་སྦྱོང་དབུགས་སྦྱོང་ག་འདྲ་འགྲོ་བཞིན་པ་ན་རྩེ་ཡ་མཚམས་བཞག་མཚམས་བཞག་དུས་ཞལ་ལག་མཆོད་སྟངས་ཀྱི་མང་ཉུང་ཅིག་ལ་འདི་ད་ག་རང་མཆོད་རེད། ཡིན་ནའི་གཟུགས་པོ་འདི་ག་གི་འགུལ་སྐྱོད་རྒྱག་དགོས་མ་རེད། འགུལ་སྐྱོད་མ་རྒྱག་དུས་ཟས་ཞུ་རས་ལ་དུས་ཚོད་འགོར་གྱི་རེད། ཟས་ཞུ་རས་དུས་ཚོད་འགོར་བ་ན་ཟས་དེ་ཆ་ཚང་ང་ཚོ་ཕོ་བའི་ནང་ལྷག་སྟེ་དེ་ནས་རིམ་པས་རྙིང་པ་ཆགས། ཆབ་གསང་ཡག་པོ་མ་ཕབ་བྱས་དེ་ཚང་མ་ཚིལ་ལ་འགྱུར་འགྲོ་དུས་རང་བཞིན་གྱི་ཤ་རྒྱགས་པ་ལ་ད་ཤ་རྒྱགས་པ་ཆགས་ཡ་ཞོར་ལ་འདི་གི་ཉེན་ཁ་འདྲ་ཆགས་བསྡད་ཀྱི་རེད། བྱས་ཙང་། ད་ང་ཚོའི་ལུས་སྦྱོང་དང་དབུགས་སྦྱོང་རྩེ་བའི་སྐབས་སུ་དེ་ཉིད་གཅིག་པུ་མ་ཡིན་པ་བྱས་སོ་སོའི་ཞལ་ལག་ཐོག་ལ་དོ་སྣང་བྱས་བྱས་མཉམ་དུ་སྤྱོད་ལམ་དང་ཀུན་སློང་འཁྱེར་སྟངས་དེ་ཐོག་ལ་དོ་སྣང་བྱས་ཏེ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཀྱི་རེད་ཅེས་ཞུ་ཡ་ཡིན། དབུགས་སྦྱོང་ནི་ང་ཚོའི་ཕྱིའི་ལུས་པོའི་འཕྲོད་བསྟེན་ཙམ་མ་ཡིན་པར་ནང་སེམས་ཀྱི་ཞི་བདེ་དང་བསམ་བློ་འཁྱེར་སོའི་ཐོག་ལ་ཕན་ཐོགས་ཆེ་པོ་ཡོད་པ་བསམ་གྲུབ་སྒྲོལ་མ་ལགས་ཀྱིས་དངོས་སུ་ཉམས་མྱོང་གཞིར་བཞག་གསུངས་པ་བཞིན། ཚང་མས་ཉིན་རེའི་བྱ་གཞག་ནང་དབུགས་སྦྱོང་ཉམས་ལེན་གནང་ཐུབ་པ་ཡིན་ན་ཏན་ཏན་དགེ་མཚན་ཡོང་གི་རེད། དེ་དོན་དགོངས་འཇགས་གནང་རོགས། ཐུགས་རྗེ་ཆེ། ལས་རིམ་རྗེས་མའི་ནང་སླར་ཡང་མཇལ་ཡོང་།